ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟད་མོ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། སྐུ་ཁམས་བཟང་། ང་བློ་བཟང་ཤེས་རབ་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། བོད་ཀྱི་དབུ་ཁྲིད་བླ་ན་མེད་པ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཨ་རི་དང་ཁ་ན་ཌ་ཡི་ཁུལ་དུ་གཟའ་འཁོར་གཉིས་ལས་མང་བའི་མཛད་འཕྲིན་ཁག་ལེགས་གྲུབ་ཀྱིས། ཉིན་མཐའ་མ་ཕྱི་ཚེས་26ཉིན་ཨ་རིའི་CNN་བརྙན་འཕྲིན་ཁང་གིས་བཅར་འདྲི་གནང་ཡོད་པ་རེད། གསར་འགོད་པས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ཐེངས་འདིའི་ཨ་རི་དང་ཁ་ན་ཌ་ཁུལ་དུ་ཆིབས་བསྒྱུར་གྱི་གཙོ་དོན་ཇི་ཡིན་དང་། ཁོང་རང་གིས་རྒྱ་ནག་དང་ད་ལྟའི་བཙོན་འོག་ཏུ་ཡོད་པའི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མི་སྐུ་ཞབས་ལིའུ་ཞའོ་པོ་ལ་གནས་སྟངས་ལ་དགོངས་ཚུལ་ཇི་ཡོད། བྱམས་སྙིང་རྗེ་ཉམས་ལེན་བྱེད་ཕྱོགས་སོགས་ཀྱི་སྐོར་བཅར་འདྲི་ཞུས་ཡོད་པ་རེད། གོང་ས་མཆོག་གིས་ཨ་རིའི་སི་ཊན་ཧྥོར་ཌི་དང་ཨེ་མོ་རིའི་གཙུག་ལག་སློབ་གྲྭ་ཁག་ཏུ་ཚན་རིག་པ་མཉམ་གོ་བསྡུར་ཟབ་མོ་བྱས་པའི་ཆིབས་བསྒྱུར་གྱི་གཙོ་དོན་དེ་ཡིན་པའི་སོགས་བཀའ་ལན་སྩལ་འདུག་དེ་རྗེས་གོང་ས་མཆོག་གིས་མ་ཡ་མིའི་གཙུག་ལག་སློབ་གྲྭ་ནང་འཛམ་གླིང་ཐོག་ཆོས་ལུགས་འདྲ་མིན་གྱི་གལ་ཆེ་གི་སྐོར་ལ་གསུང་བཤད་སྩལ་གནང་ཡོད་པ་རེད། ཕྱི་ཚེས་27ཉིན་ཨ་རིའི་ནིའུ་ཡོག་གྲོང་ཁྱེར་བརྒྱུད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་དུ་ཕྱིར་ཐོན་གནང་ཡོད་པ་རེད། ཟླ་བ་འདི་ཡི་ཚེས་26ནས་27བར་ཉི་མ་གཉིས་ཀྱི་རིང་། དེང་སང་ཀན་སུའུ་ཞིང་ཆེན་ཁོངས་སུ་བཅད་པའི་མདོ་སྨད་ཀན་ལྷོ་ཁུལ་བསང་ཆུ་རྫོང་རྩ་ཡུལ་སློབ་ཆེན་གྱི་སློབ་མ་ཚོས་བོད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་ཞིག་སྤེལ་འདུག་ཁུལ་དེར་ད་ཆ་སློབ་གསོ་བཅོས་བསྒྱུར་གྱི་སྲིད་ཇུས་དེ་སྤེལ་མེད་ན་ཡང་། ལས་འགུལ་དེ་སྤེལ་ཉེན་ཡོད་པ་དང་། མཚོ་སྔོན་གྱི་སློབ་མ་ཚོ་ལ་གདུང་སེམས་མཉམ་སྐྱེད་ཆེད་ལས་འགུལ་དེ་སྤེལ་བ་ཡིན་འདུག་སྤྱི་ཟླ་བ་འདི་ཡི་ཚེས་19ཉིན་མདོ་སྨད་རྨ་ལྷོ་ཁུལ་ནས་འགོ་བཙུགས་ཏེ་མཚོ་ལྷོ་དང་མཚོ་ནུབ། མཚོ་བྱང་དང་མགོ་ལོག་བཅས་མཚོ་སྔོན་ཞིང་ཆེན་ཁོངས་གཏོགས་བོད་རིགས་རང་སྐྱོང་ཁུལ་ལྔ་ཡི་ནང་ལས་འགུལ་དེ་ཁྱབ་ཡོད་པ་དང་། ད་དུང་ཟི་ལིང་གྲོང་ཁྱེར་ནང་གི་གསོ་རིག་སློབ་གླིང་དང་པེ་ཅིན་ནང་གི་མི་རིགས་སློབ་གླིང་དུ་ཡང་དེ་མཚུངས་ལས་འགུལ་སྤེལ་ཡོད་པ་མ་ཟད། ཁ་སང་ནས་བཟུང་ཀན་སུའུ་ཞིང་ཆེན་ཁོངས་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་དུ་ཡང་ལས་འགུལ་དེ་འགོ་བཙུགས་ཡོད་པ་རེད། ཟི་ལིང་གྲོང་ཁྱེར་ནང་ལ་ཡོད་པའི་མཚོ་སྔོན་སློབ་གྲྭ་ཆེན་མོ་ཡི་བོད་ལུགས་གསོ་རིག་སློབ་གླིང་གི་སློབ་མ་100ལྷག་གིས། ཉེ་ཆར་མཚོ་སྔོན་ཞིང་ཆེན་སློབ་གསོའི་ལས་ཁུངས་ཀྱི་སློབ་གསོའི་འཆར་འགོད་ཀྱི་ཁྲོད། བོད་ཀྱི་སློབ་གྲྭ་ཁག་ནང་ལ་སློབ་ཚན་ཁག་བོད་སྐད་ཀྱིས་ཁྲིད་བཞིན་པའི་ཚབ་ཏུ་རྒྱ་སྐད་བེད་སྤྱོད་བྱ་རྒྱུའི་གཏན་འབེབས་བྱས་ཡོད་པ་ལ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། གཟའ་མིག་དམར་ཕྱི་ཚེས་26ཉིན་སློབ་མ་ཚོ་ཕྱིར་སློབ་གླིང་དུ་འབྱོར་བའི་རྗེས། སློབ་མ་རྣམས་སློབ་གྲྭ་ཡི་ནང་ལ་བཀག་ཡོད་པ་དང་། སློབ་གྲྭ་སྒོ་བརྒྱབ་སྟེ་ཉེན་རྟོག་དམག་མིས་སྐོར་སྲུང་དང་བཀག་སྡོམ་བྱེད་བཞིན་ཡོད་ལུགས་ང་ཚོའི་རླུང་འཕྲིན་ཁང་གིས་གནས་ཚུལ་ཤེས་རྟོགས་བྱུང་ཡོད། ཕྱི་ཟླ་10པ་ཡི་ཚེས་19ཉིན་ཨ་མདོ་ཡི་རེབ་གོང་ས་ཁུལ་གྱི་སློབ་ཕྲུག་ཚོ་ཡི་སློབ་ཚན་ཐམས་ཅད་རྒྱ་ཡིག་ནང་དུ་སློབ་ཁྲིད་བྱེད་དགོས་པའི་འཆར་གཞི་དེ་ལ་ངོ་རྒོལ་ཞུ་འབོད་བྱས་པ་ནས་བཟུང་། ད་ཆ་སློབ་ཕྲུག་གི་ངོ་རྒོལ་ཞུ་འབོད་དེ་བཞིན་མཚོ་སྔོན་ཞིང་ཆེན་གྱི་ཆབ་ཆ་ས་ཁུལ་དང་། ཁྲི་ཀ་རྫོང་། གཅན་ཚ་རྫོང་། མགོ་ལོག་ས་ཁུལ་དང་ཟི་ལིང་བཅས་སུ་ཁྱབ་བརྡལ་འགྲོ་བཞིན་ཡིན་པ་རེད། ཁ་སང་ཟླ་10པའི་ཚེས་26ཉིན་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་དང་སུད་བོད་མཐུན་ཚོགས། སུད་སི་བུད་མེད་ཚོགས་པ། བོད་དོན་རྒྱབ་སྐྱོར་ཚོགས་པ་སོགས་ནས་སུད་སི་ནང་གི་རྒྱ་ནག་གཞུང་ཚབ་ཁང་གི་མདུན། མི་རིགས་འདྲ་མཉམ་དང་སྐད་ཡིག་འདྲ་མཉམ་དགོས་ཞེས་པའི་འཕྲེད་དར་འཕྱར་བ་དང་སྐད་འབོད་བརྒྱབ་སྟེ། རྒྱ་ནག་གཞུང་གིས་བོད་ནང་བོད་ཀྱི་སྐད་ཡིག་རྩ་མེད་བཟོ་བའི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་བྱས་འདུག་སྤྱིར་བཙན་བྱོལ་དུ་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་སློབ་གྲྭ་ཁག་མང་པོ་ཞིག་གིས་གཞིས་བྱེས་འབོད་སྒྲ་མཉམ་སྒྲོག་ཟེར་བ་དང་། རྒྱ་གཞུང་གིས་ང་ཚོ་བོད་པ་ཚོས་ལྕེ་གཅོད་ཀྱི་འདུག་ཟེར་བ་དང་། ང་ཚོས་བོད་ཀྱི་སྐད་ཡིག་སྔར་ལྷག་སྦྱང་རྒྱུའི་དམ་བཅའ་འཇོག་དགོས་ཅེས་པ་སོགས་ཀྱི་ལས་འགུལ་སྣ་ཚོགས་ཤིག་སྤེལ་དང་སྤེལ་བཞིན་ཡོད་པ་རེད། རྒྱ་ནག་གུང་ཁྲན་ཏང་དམར་ཤོག་ཚོགས་པ་ཡི་མི་དམངས་ཉིན་རེའི་ཚགས་པར་གྱི་ཐོག་རྒྱ་ནག་ནང་ལ་མགྱོགས་མྱུར་གྱི་ཆབ་སྲིད་བཅོས་བསྒྱུར་བྱེད་རྒྱུ་ལ་དགག་བཞག་བྱས་ཡོད་པ་རེད། ཕྱི་ཚེས་27ཉིན་མི་དམངས་ཉིན་རེའི་ཚགས་པར་གྱི་རྩོམ་སྒྲིག་པའི་ཆེད་བརྗོད་ནང་ལ། ལམ་སང་ཆབ་སྲིད་ཀྱི་བཅོས་བསྒྱུར་བྱེད་པ་ལས། དུས་ཚོད་དང་དཔལ་འབྱོར་གྱི་འཕེལ་རྒྱས་ལ་འཚམ་པའི་ཆབ་སྲིད་ཀྱི་ལམ་ལུགས་ཀྱིས་བསྟུན་དགོས་པ་ཞིག་རེད། དེ་ཡང་རྒྱ་ནག་གི་གཙོ་འཛིན་འདས་པོ་ཏེང་ཞའོ་ཕིང་གིས་རྒྱལ་ཁབ་ཀྱི་ཆབ་སྲིད་ལམ་ལུགས་དང་དེའི་སྒྲོམ་གཞི་འགྲིག་པ་ཡིན་མིན་གྱི་གནད་དོན་གསུམ་བརྗོད་ཡོད་པ་དང་པོ་དེའི་ནང་། ཆབ་སྲིད་ཀྱི་བརྟན་ལྷིང་ཡོད་མེད་དེ་རེད་ཅེས་གསུངས་ཡོད་པ་ལུང་འདྲེན་བྱས་ནས། ད་ལྟ་རྒྱ་ནག་གི་ཆབ་སྲིད་ལམ་ལུགས་རྒྱ་ནག་རྒྱལ་ཡོངས་ཀྱི་གནས་སྟངས་དང་འོས་ཤིང་མཚུངས་པ་ཞིག་རེད་ལ། ནུབ་ཕྱོགས་ཀྱི་ཆབ་སྲིད་ཚོགས་པ་མང་པོ་ཡི་ལམ་ལུགས་དེ་རྒྱ་ནག་གིས་རྩ་བ་ནས་དཔེ་ལེན་རྒྱུ་མེད་པ་རེད་ཅེས་གོང་ཞུས་ཀྱི་གསར་ཤོག་དེའི་ཐོག་བརྗོད་འདུག་འདི་ལོ་ཕྱི་ཟླ་8པ་ཡི་ནང་རྒྱ་ནག་གི་སྲིད་བློན་ཝུན་ཅཱ་པོ་ཡིས་རྒྱ་ནག་གི་ཆབ་སྲིད་ལམ་ལུགས་ལ་བསྐྱར་ཞིབ་མ་བྱས་ཚེ། དཔལ་འབྱོར་བཅོས་བསྒྱུར་གྱིས་ད་ལྟ་བར་ལེགས་གྲུབ་བྱུང་བ་ཁག་བརླག་ཉེན་ཡོད་པའི་སྐོར་གསུངས་ཡོད་ཀྱང་། ཁོང་གིས་གསུངས་པའི་སྐད་ཆ་དེ་རྒྱ་ནག་གཞུང་གིས་ཁྱབ་བརྡལ་མི་འགྲོ་བ་བྱས་ཡོད་པ་རེད། ཟླ་བ་འདི་ཡི་ཕྱི་ཚེས་27གྱི་ཉིན་རྒྱ་ནག་གི་དམག་དཔུང་ནས་བོད་ཀྱི་ནང་མཁའ་ཐོག་དང་ས་ཐོག་གཉིས་ནས་མཉམ་འབྲེལ་གྱིས་དེང་རབས་ཚན་རིག་ལག་རྩལ་བེད་སྤྱད་དེ་དམག་སྦྱོང་ཆེན་པོ་ཞིག་སྤེལ་ཡོད་སྐོར། བཅིངས་འགྲོལ་དམག་ཉིན་རེའི་གསར་ཤོག་ཏུ་གནས་ཚུལ་སྤེལ་འདུག་འོན་ཀྱང་དམག་སྦྱོང་དེ་བོད་ཀྱི་ས་ཁུལ་ག་བར་སྤེལ་རྒྱུ་ཡིན་མིན་ཁ་གསལ་མེད་པ་རེད། དེང་སྐབས་རྒྱ་ནག་དམག་དཔུང་གིས་ས་མཐོ་ས་དང་མཁའ་རླུང་ཉུང་སའི་ས་ཁུལ་དུ་དམག་འཐབ་སྦྱོང་བརྡར་བྱས་པ་དང་། བོད་ནང་དམག་དོན་སྟོབས་ཤུགས་ཆེ་རུ་གཏོང་བཞིན་པའི་ཐོག་ པ་ཀི་སི་ཐན་དུ་དམག་དོན་གྱི་འབྲེལ་ལམ་བཟོས་ཏེ། རྒྱ་གར་གྱི་ས་མཚམས་ལ་ཉེན་ཚབས་བཟོ་ཡི་ཡོད་པ་རེད་ཅེས་རྒྱ་གར་གཞུང་གིས་སྐྱོན་བརྗོད་ཀྱང་བྱས་འགའ། ཕྱི་ལོ་1962ལོར་བོད་དང་རྒྱ་གར་གྱི་ས་མཚམས་སུ་རྒྱ་དཀར་ནག་གཉིས་དམག་འཁྲུག་བྱུང་བ་ནས་བཟུང་ས་མཚམས་ཀྱི་གནད་དོན་དུ་རྩོད་གླེང་ཡོད་མུས་ཡིན་པ་རེད། དེ་རིང་གི་གསར་འགྱུར་གལ་ཆེ་ཁག་ཞུ་ཐོན་དེ། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།